ཚང་མ་ལོ་ཕྱི་དྲོ་བདེ་ལེགས་ཞུ་བ་དང་ཆབས་ཅིག་ད་དེ་རིང་འདི་2020ཟླ་བ་4པའི་ཚེས་3ཉིན་ད་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་ཝུ་ཧན་ཀོ་བིད་19ལས་དོན་ཚོགས་ཆུང་གི་གསར་འགོད་གསལ་བསྒྲགས་ཐེངས་གཉིས་པ་དེ་ད་ལྟ་འདི་ནས་མར་འདུག་བཞིན་ཞུ་ཡི་ཡིན། ད་རྩ་བའི་ད་ལྟ་འདི་འཛམ་གླིང་ཁྱོན་ཡོངས་ཀྱི་ད་གནས་སྟངས་འདྲ་བོ་ཅིག WHO་གི་ད་ལྟ་ཟླ་བ་4པའི་ཚེས་2ཀྱི་དགོང་མོའི་ཆུ་ཚོད་11དང་ཕྱེད་ཀ་ཐོག་ལ་ནི་འཛམ་གླིང་ཁྱོན་ཡོངས་ལ་ད་ལྟ་ཁྱོན་ནད་པ་མནར་བཞིན་པ་འདི་འབུམ་དགུ་དང་ཁྲི་མེད་སྟོང་མེད་306འདུག་ཆགས་བསྡད་ཀྱི་འདུག་འདིའི་ནང་ནས་ད་ལྟ་འདི་འཆི་སྐྱོན་བྱུང་བ་འདི་ཨ་ནི་མི་གྲངས་145,693འདུག་ཆགས་བསྡད་ཀྱི་འདུག་ཨ་ནི་འཛམ་གླིང་ནང་ལོགས་རྒྱལ་ཁབ་ད་ལྟ་ཁྱོན་བསྡོམས་པའི་རྒྱལ་ཁབ་206ནང་ལ་ད་ལྟ་འདི་ནད་ཡམས་འདི་ཁྱབ་གདལ་ཕྱིན་བསྡད་པ་འདུག་ཟེར་གནས་སྟངས་རེད་ཤག་ད་ལྟ་གནས་ཡུལ་རྒྱ་གར་འདྲ་བོ་ཆ་བཞག་པ་ཡིན་ན་རྒྱ་གར་ནང་ལ་ད་ལྟའི་གི་ད་ལྟ་Ministry of Health and Family Welfare རྒྱ་གར་དབུས་གཞུང་འཕྲོད་བསྟེན་དང་ཁྱིམ་ཚང་བདེ་དོན་ལྷན་ཁང་གི་དྲ་རྒྱ་གཞིར་བཞག་བྱས་པ་ཡིན་ན་ད་ལྟ་ཆུ་ཚོད་3དང་ཕྱེད་ཀའི་བར་དུ་ལ་ཁྱོན་ད་ལྟ་ནད་པ་མནར་བཞིན་པ་དེ་གྲངས་ཀ་དེ་2088ཆགས་ཀྱི་འདུག་དེ་བཞིན་གྱི་ད་ལྟ་ནད་པ་འདི་ནད་ཡམས་འདིའི་རྐྱེན་གྱིས་ད་ལྟ་འཆི་སྐྱོན་བྱུང་བ་དེ་གྲངས་56འདུག་ཟིན་ཆགས་ཀྱི་འདུག་འདི་ནས་ཡང་དྲག་སྐྱེད་བྱུང་བ་གྲངས་ཀ་དེ་ད་ལྟ་156བྱས། ཨ་ནི་གཅིག་གི་རྒྱལ་ཁབ་ནད་ཡམས་འདི་ཡིས་མནར་བཞིན་པའི་ནད་པ་གང་ཞིག་ཨ་ནི་རྒྱལ་ཁབ་འདི་ནས་ཕར་ཕྱི་སྐྱོད་བྱུང་བ། ཕྱི་ལོགས་ལ་ཕར་ཐོན་ཚར་བ་ནད་པ་གྲངས་གཅིག་དེ་འདྲས་ཟིན་ནས་རྒྱ་གར་ནང་གི་གནས་སྟངས་འདི་ད་ལྟའི་ཆ་ལ་འདུག་ཟིན་རེད་ཤག་འདིའི་ནང་ནས་ད་ལྟ་ང་ཚོའི་འདིའི་ཚོགས་ཆུང་འདི་རྩ་བའི་ད་བོད་རིགས་དང་འབྲེལ་བ་ཡོད་པའི་ཆ་ནས་ཀྱི་ད་ལྟའི་བོད་པའི་སྤྱི་ཚོགས་ནང་ལ་ཡ་གནས་སྟངས་ག་འདྲས་རེད་འདུག་འདི་ཅིག་ཞུས་པ་ཡིན་ན། ད་ད་ལྟ་བར་དུ་ལ་ད་ལྟའི་ཆ་ལ་ནི་ང་ཚོས་ཀྱི་ཤེས་རྟོགས་བྱུང་བ་ལ་ནད་པ་གཅིག་རེད་ཤག་དེ་ཡིན་དུས་ཀ་ནས་ནད་པ་གཅིག་དེ་ཁ་སང་ད་ལྟ་པེ་རིས་ལ་ནད་པ་གཅིག་ཡོད་པ་གཏན་འཁེལ་བྱུང་བ་དེ་རང་རེད། ཨ་ནི་དེ་མིན་གྱི་ད་ལྟ་ཨ་རིའི་ནང་ལ་ད་ལྟ་སྨན་ཞབས་པ་རེད། ད་ལྟ་དེ་འཕྲོད་བསྟེན་འཕྲོད་ལས་པ་དེ་འདྲའི་ཁ་ཤས་ལ་འདུག་ཟེར་ནས་ནད་ཡམས་ཕོག་འདུག་ཟེར་ནས་གནས་ཚུལ་དེ་འདྲའི་ཐོན་གྱི་འདུག་ཡིན་ནའི་ཀྱི་ད་ལྟའི་ཆ་ལ་ང་ཚོ་ཁུངས་ལྡན་གྱི་གཅིག་མིང་རེད། གྲངས་ཐོ་རེད། དེ་འདྲའི་རྩད་གཅོད་བྱུང་བ་ད་ལྟའི་ཆ་ལ་ཞུ་ཡས་མེད། ཨ་ནི་ད་ལྟའི་ཆ་ལ་ཡ་བོད་པའི་གི་བོད་རིགས་ཨ་ནི་ཚེ་འདས་སོང་བ་དེ་གསུམ་འདྲ་བོ་ཞིག་ཆགས་ཀྱི་འདུག་ཨ་ནི་ཁ་སང་2020ཟླ་བ་3པའི་ཚེས་23ཉིན་ལ་ནི་རྡ་ས་ལ་ཨ་རི་ནས་ཕེབས་པའི་སྐྱེས་པ་རང་ལོ་79ཅན་གཅིག་བྱས། དེ་ནས་2020ཟླ་བ་3པའི་ཚེས་24ཉིན་མོ་དེ་ཨིན་ལན་དུ་སྐྱེས་པ་རང་ལོ་82བྱས་པ་གཅིག་བྱས། དེ་ནས་ཚེ་འདས་སོང་བ་གསུམ་པ་དེ་ད་ལྟ་ཉེ་ཆར་2020ཟླ་བ་3པའི་ཚེས་30ནང་ལ་ནིའུ་ཛི་ལན་ལ་ནི་བུད་མེད་ཅིག་འདུག་བྱས་ནས་ད་ལྟའི་ཆ་ལ་ཤེས་རྟོགས་བྱུང་བ་འདི་གྲངས་གསུམ་འདུག་རེད་ཤག་ཨ་ནི་ད་ལྟ་པེ་རིས་ལ་ཡོད་པའི་ནད་པ་གཅིག་ཡོད་པ་དེའི་གི་ད་བཟའ་ཟླ་དང་བུ་ཕྲུག་དེ་གའི་དེ་ཆ་ཚང་ཞིག་བརྟག་དཔྱད་བྱས་པའི་ཐོག་ནས་ད་ལྟའི་ཆ་ལ་ནད་ཡམས་འདི་འགོས་མེད་པའི་གི་གནས་སྟངས་གྲུབ་འབྲས་འདུག་ཟིན་ཐོན་བསྡད་པ་རེད་ཤག་ཨ་ནི་ད་ད་ལྟ་རྒྱ་གར་ནང་ལོགས་ལ་ཆ་བཞག་པ་ཡིན་ན། ཨ་ནི་ད་ལྟ་དེ་ཉེ་ཆར་གསལ་བསྒྲགས་བཏང་བ་ནང་བཞིན་གྱི་ཟླ་བ་3པའི་ཚེས་9རྗེས་ནས་ཀྱི་ད་ལྟའི་ཅིག་ཡར་མར་འགྲུལ་བཞུད་བྱས་པ་དང་དེ་ནང་བཞིན་གྱི་ད་ནད་པ་དང་ནད་པ་ཟེར་ནས་ཀྱི་ད་ལྟ་ཡར་མར་འགྲུལ་བཞུད་བྱས་པ་ལ་བརྟེན་ནས་ད་ཁང་ཁྱིམ་ཟུར་བཀག་ཧོམ་ཀོ་རན་ཊིན་བྱས་པའི་གི་གྲངས་ཀ་དེ་1597ད་ལྟའི་ཆ་ལ་འདུག་ཟེར་ནས་ཆགས་བསྡད་ཀྱི་འདུག་དེ་ཡིན་དུས་ཀ་ནས་རྒྱ་གར་ནང་ལོགས་མ་གཏོགས་ཅིག་ཕྱི་རྒྱལ་ནང་ལོགས་ལ་སྤྱིར་བཏང་ནས་ཧོམ་ཀོ་རན་ཊིན་ག་ཚོད་ཡོད་མེད་དེ་ད་ལྟའི་ཆ་ལ་ང་ཚོ་གྲངས་ཀ་གསལ་པོ་ཅིག་ཞུ་ཐུབ་ཀྱི་མི་འདུག་ཡིན་ནའི་ད་ལྟའི་ཆ་ལ་སྐུ་ཚབ་དོན་གཅོད་བརྒྱུད་ནས་ང་ཚོ་ད་ལྟ་གྲངས་ཐོ་དེ་གའི་ཆ་ཚང་ཅིག་ག་ཚོད་རག་ཐུབ་ཐུབ་ཅིག་གྲངས་ཐོ་ཙམ་མ་ཡིན་པ་དེ་འདྲ་གི་ནད་ཡམས་མནར་བསྡད་པའི་གི་ནད་པ་དང་དེ་ཚོའི་གནས་སྟངས་ཁྱིམ་ཚང་གི་གནས་སྟངས་ག་འདྲ་ཡིན་པ་དེ་གའི་ཆ་ཚང་ཅིག་ང་ཚོ་མཁོ་སྒྲུབ་ཞུ་ཡས་ཀྱི་འབད་བརྩོན་ཞུས་བསྡད་ཡོད། དེ་ཡིན་དུས་ཀ་ནས་ད་ལྟ་ཁང་ཁྱིམ་ཟུར་བཀག་གནས་བཞིན་པའི་གི་གྲངས་ཐོ་1597འདི་ད་ལྟ་ང་ཚོ་རྒྱ་གར་ནང་ལོགས་ལ་ཡ་ས་གནས་ཆེ་ཁག་37ཡོད་པའི་ནང་ལོགས་ནས་ད་ལྟ་ས་གནས་27ནས་གྲངས་ཐོ་འདུག་འབྱོར་བ་འདི་དེའི་ནང་ལོགས་ལ་ཕྱི་རྒྱལ་ནས་ཚུར་ཨ་ནི་ཕེབས་བཞག་པ་བྱས། དེ་ཧོམ་ཀོ་རན་ཊིན་བྱས་པ་དེ་གྲངས་ཀ་འདུག་སེ་འདུག་དེ་ཡིན་དུས་ཀ་ནས་དེ་ནང་བཞིན་གྱི་རྒྱ་གར་ནང་ལོགས་ལ་འགྲུལ་བཞུད་བྱས་པ། དེ་ནང་བཞིན་གྱི་གཅིག་གི་ཡང་ནད་པ་དང་ཐད་ཀར་འབྲེལ་བ་བྱུང་ནས་ཏོག་ཙམ་ཅིག་ཉེན་ཚབས་ཆེ་བ་དེ་བྱས། ཨ་ནི་ད་ལྟ་དེ་ཀོ་བིད་19ནད་ཡམས་ཕོག་པ་དེ་འདྲས་བྱས། དེ་ལ་ད་ལྟ་ཀླད་ཀོར་རེད་ཤག་དེ་ཡིན་དུས་ཨིན་སི་ཊི་ཊུ་ཤ་ནལ་ཀོ་རན་ཊིན་ལབ་ནས་གང་ལྟར་ཁྱོན་བསྡོམས་པའི་གི་ད་ལྟའི་ཆ་ལ་ཨ་ནི་རྒྱ་གར་ནང་ལོགས་ལ་ཁང་ཁྱིམ་ཟུར་བཀག་ནང་ལ་བཞུགས་བསྡད་པའི་ཅིག་མི་གྲངས་དེ་གས་དེ་1597ཆགས་བསྡད་ཀྱི་འདུག་ཨ་ནི་ད་ལྟའི་ཆ་ལ་གནས་སྟངས་ད་འདུག་སེ་རེད་ཤག་ད་ད་ལྟ་ཝུ་ཧན་ད་ལྟ་ཀོ་བིད་19གི་ལས་དོན་ཚོགས་ཆུང་དེ་བཙུགས་པའི་གི་ད་རྗེས་ནས་བདུན་ཕྲག་གཅིག་ནང་ལོགས་ལ་ཡ་རྩ་བའི་ང་ཚོ་དེ་རྒྱ་གར་ནང་ཡོད་པའི་ད་ཁང་ཁྱིམ་ཟུར་བཀག་དེ་ཚོ་ལ་ཡ་ཨ་ནི་ང་ཚོ་ཆ་རྐྱེན་ཅིག་ཆ་ཚང་ལ་ད་ང་ཚོའི་གི་ད་ལྟ་བོད་མིའི་གཏན་འབེབས་ད་ལྟ་ལུས་ཁམས་ ལུས་སེམས་གསོ་བྱེད་ཀྱི་ད་ལྟ་སྨན་གཏན་འབེབས་གཞིར་བཟུང་ཆ་ཚང་ལ་ཕུལ་ཐུབ་ཀྱི་ཡོད་མ་རེད། དེ་ཡིན་དུས་ག་ནས་དེའི་ཐོག་ལ་ཡ་ཆ་རྐྱེན་གཉིས་བཞག་ཡོད་རེད། ཆ་རྐྱེན་གཉིས་དེའི་ཐོག་ནས་ཨ་ནི་ད་ལྟ་ཁང་ཁྱིམ་ཟུར་ཁང་ལ་གནས་བཞིན་པའི་གི་བོད་མི་རྣམས་ལ་ཨ་ནི་བགོ་འགྲེམས་བྱ་ཡ་དེ་འདུག་ཟེར་ནས་ཐག་གཅོད་བྱུང་ཡོད་རེད། ཐག་གཅོད་བྱུང་བ་ནང་བཞིན་གྱི་ཨ་ནི་སྨན་དེ་གའི་རྒྱ་གར་ནང་ལོགས་ཡིན་པ་ཡིན་ན་ཨ་ནི་འཕྲོད་བསྟེན་ལས་ཁུངས་རེད། སྨན་རྩིས་ཁང་གིས་འདུག་ཟེར་ནས་བརྒྱ་ཆ་ཆ་བགོས་བྱས་ནས་གང་ལྟར་རིན་མེད་ཐོག་ལ་ཕུལ་ཡ་གི་ཐག་གཅོད་བྱུང་བསྡད་ཡོད་རེད། ཨ་ནི་བོད་མི་ད་ལྟའི་གི་ཁང་ཁྱིམ་ཟུར་ཁང་ནང་གནས་བཞིན་པ་གང་ཞིག་ཨ་ནི་བོད་སྨན་འདི་དགོས་ཀྱི་ཡོད་པ་ཡིན་ན་ས་གནས་འགོ་འཛིན་ལ་འདུག་ཟེར་ནས་ངེས་པར་དུ་འབྲེལ་བ་གནང་རོགས་གནང་། ཨ་ནི་དེ་བཞིན་འཕྲོད་བསྟེན་སྨན་ཁང་གི་འགན་འཛིན་ལ་ང་ཚོ་འདུག་ཟེར་ནས་ལམ་སྟོན་ཞུས་བཞག་ཡོད་རེད། ཨ་ནི་འཕྲོད་བསྟེན་སྨན་ཁང་འགན་འཛིན་དང་ས་གནས་འགོ་འཛིན་ལ་འདུག་ཟེར་ནས་ངེས་པར་དུ་འབྲེལ་བ་གནང་རོགས་གནང་ཟེར་ནས་འོ་འདི་གཅིག་ཞུ་ཡས་ཡིན། ད་ལྟ་གཉིས་པ་དེ་དེ་རེད་ཤག་ཕྱི་རྒྱལ་ནང་ཡོད་པའི་བོད་རིགས་ཁང་ཁྱིམ་ཟུར་ཁང་ནང་ཡོད་པ་གང་ཞིག་ཆ་རྐྱེན་གཉིས་པོ་དེ་ཚང་གི་ཡོད་པ་ཡིན་ན། ཨ་ནི་དེའི་སྒང་ལ་ཡང་མི་ཁ་ཤས་སོ་སོ་བོད་སྨན་སྟོན་ཡག་གི་ད་ལྟ་གསོ་རིག་གི་ལུས་སེམས་ནུས་གསོའི་སྨན་དེ་དགོས་མཁོ་ཡོད་ཀྱི་ཡོད་པ་ཡིན་ན། ང་ཚོ་ད་ལྟ་དེ་ནས་སྐུ་ཚབ་དོན་གཅོད་བརྒྱུད་བྱས་ཨ་ནི་འབྲེལ་བ་ཞུས་ཚར་ཡིན། འབྲེལ་བ་ཞུས་བྱས་ཨ་ནི་གལ་སྲིད་དེ་འདྲའི་རིགས་ལ་ཡང་སྨན་དགོས་མཁོ་ཡོད་པ་ཡིན་ན་ང་ཚོས་ཀྱི་ད་ལྟ་ས་གནས་ལ་ཡང་ཅིག་སྨན་མཁོ་སྒྲུབ་རེད། དེ་བཞིན་བོད་སྨན་འདི་བསྟེན་སྟངས་བསྟེན་ལུགས་རེད། སློབ་གསོ་ལམ་སྟོན་ཆེད་དུ་ལ་ཡང་གསོ་བ་རིག་པའི་ལྷན་ཚོགས་བ་ལ་དེབ་སྐྱེལ་ཡོད་པའི་སྨན་པ་ཨ་ནི་ད་ལྟ་ཨ་རི་རེད། ཁེ་ན་ཌ་རེད། ཡུ་རོབ་རེད། དེ་ནང་བཞིན་ཨོ་སི་ཀྲེ་ལི་ཡ་དང་ཨ་ནི་ཨུ་རུ་སུ་བཅས་བལ་ཡུལ་བཅས་དེ་འདྲས་ལ་ཡང་ས་གནས་ཨ་ནི་ཆེད་ལས་སྨན་པ་གསོ་བ་རིག་པའི་སྨན་པ་འདུག་བྱས་ནས་དམིགས་འཛུགས་བྱས་བཞག་ཡོད། དེ་ཡིན་དུས་ག་ནས་ད་ལྟའི་ཆ་དེ་ཡིན་དུས་ག་ནས་ས་གནས་ལ་ཡང་ཕྱི་རྒྱལ་ལ་བཞུགས་མཁན་དེ་ཚོ་ཡིན་ནའི་གི་སྐུ་ཚབ་དོན་གཅོད་བརྒྱུད་ནས་ངེས་པར་དུ་ཨ་ནི་གལ་སྲིད་སློབ་གསོ་ལམ་སྟོན་དང་ཅིག་བོད་སྨན་དེ་འདྲས་མཁོ་སྤྲོད་དགོས་ཀྱི་ཡོད་པ་ཡིན་ན། ཨ་ནི་ངེས་པར་དུ་ས་གནས་དེ་སྐུ་ཚབ་དོན་གཅོད་ལ་འབྲེལ་བ་གནང་རོགས་གནང་ཞུ་ཡས་ཡིན། ཨ་ནི་ཡིན་ནའི་ད་ལྟའི་ཆ་ལ་ཡ་ད་རྒྱ་གར་ནང་ལོགས་ལ་ཐེམ་སྤང་གི་འདུག་ཟེར་ནས་བཀོད་ཁྱབ་བཏང་ཡོད་དུས་ག་ནས་སྨན་དེ་ཚོ་ལམ་སང་ཅིག་བཏང་ཐུབ་ཡས་ཀྱི་གནས་སྟངས་མི་འདུག་སྟེ། ཡིན་ནའི་གི་ད་འདི་ནས་ཡ་ཅིག་ཛ་དྲག་ཡིན་དུས་ག་ནས་གང་ཅིའི་ཐོག་ནས་འདུག་ཟེར་ནས་འབད་བརྩོན་ཐབས་ཅིག་གི་འབད་བརྩོན་ཞུ་གི་ཡིན་ཟེར་ནས་ད་ལྟ་འདི་ཚོ་མ་ཞུ་ཡས་ཡིན། ཨ་ནི་ད་ལྟ་གཅིག་དེ་འདི་རེད་ཤག 2020 ཟླ་བ་3 པའི་ཚེས་23ཉིན་ལ་ད་ལྟ་ཨ་རི་ནས་ཕེབས་པའི་བོད་མི་རྡ་རམ་ས་ལ་ལ་ཡ་ཀྲང་ཀྲང་སྨན་ཁང་གི་བརྟག་དཔྱད་བྱས་ནས་ད་ལྟ་ནད་ཡམས་འདིའི་རྐྱེན་གྱིས་ཚེ་འདས་སོང་བ་ཁོ་རང་དང་ཐད་ཀར་འབྲེལ་བ་ཡོད་རྒྱུ་མི་ད་ལྟ་ང་ཚོ་བོད་རིགས་དེ་ལྔ་ཆགས་བསྡད་ཀྱི་འདུག་དེ་ཡིན་དུས་ག་ནས་དེ་གས་ཁོང་རྣམ་པ་ཚང་མ་ཅིག་ལ་ཡ་བརྟག་དཔྱད་བྱས་ཚར་བའི་རྗེས་ལ་ད་ལྟའི་ཆ་ལ་ནད་གཞི་འདི་འགོས་མེད་པ་འདུག་ཟེར་ནས་གྲུབ་འབྲས་ཐོན་ཡོད་རེད། ཨ་ནི་དེ་ནང་བཞིན་གྱི་ད་ཚེ་འདས་ཁོ་རང་དང་ཐད་ཀར་འབྲེལ་བ་ཡོད་པའི་མི་དེ་ཚོ་ལ་ཡ་ད་ལྟའི་ཆ་ལ་ཨ་ནི་ཁང་ཁྱིམ་ཟུར་ཁང་ནང་ལ་འདུག་ཟེར་ནས་གནས་ནས་ད་ལྟའི་ཆ་ལ་ཉིན་གྲངས་ད་རིང་བརྩིས་པའི་ཉིན་གྲངས་12དེ་འགྲོ་བསྡད་ཀྱི་འདུག་དེ་ཡིན་དུས་ག་ནས་དེ་ལ་ཡ་ཨ་ནི་ཡང་ད་འབྲེལ་ཡོད་ད་ལྟ་བདེ་ལེགས་སྨན་ཁང་གི་སྨན་པ་རེད། དེ་ནང་བཞིན་སྨན་ཞབས་པ་གིས་ཉི་མ་རྟག་པར་རེ་བཞིན་ད་ཅིག་ཚ་བ་ལྟ་ཡ་རེད། དེ་ནང་བཞིན་གྱི་ད་གློ་རྒྱབ་ཀྱི་ཡོད་མེད་དང་དེ་འདྲའི་ནད་རྟགས་ཡོད་མེད་བརྟག་དཔྱད་བྱེད་ཀྱི་དེ་ད་ལྟ་བྱེད་བཞིན་པ་རེད། ཨ་ནི་ད་ལྟ་ཁོང་རྣམ་པ་ལ་ཡ་ལུས་ཅིག་ང་ཚོའི་ངོས་ནས་ད་ལྟ་དེ་ལུས་ཟུངས་གསོ་བྱེད་ཀྱི་སྨན་རིན་མེད་མཁོ་སྤྲོད་བྱེད་ཡ་དེ་ང་ཚོས་ད་ལྟ་མཁོ་སྒྲུབ་ཐུབ་པ་བྱུང་སོང་། འདི་ནང་བཞིན་གྱི་ད་ཅིག་ད་ལྟའི་ཆ་ལ་སེམས་ཁམས་ཀྱི་ཅིག་དཀའ་ངལ་འདྲ་ཡོད་དུས་ག་ནས་ང་ཚོས་དེ་ནས་ཡ་སེམས་ཁམས་སློབ་གསོ་རྒྱབ་མཁན་ངོས་ནས་ཡ་ཁ་པར་ཐོག་ནས་འདུག་ཟེར་ནས་འབྲེལ་བ་ཞུས་བྱས་གང་ལྟར་སློབ་གསོ་ལམ་སྟོན་ག་རེ་གང་ཐུབ་ཐུབ་འདྲ་བོ་ཅིག་ཞུས་བསྡད་ཡོད། ཨ་ནི་འདི་དང་འབྲེལ་ནས་ཀྱི་ཚེ་འདས་ཁོ་རང་དང་ཐད་ཀར་འབྲེལ་བ་བྱུང་མེད་ནས་ཀྱི་ད་ལྟ་མགྲོན་ཁང་གཅིག་ནང་ལ་བཞུགས་བསྡད་པའི་གི་བོད་མི་བོད་རིགས་གྲངས་ཁྱོན་བསྡོམས་པའི་18འདུག་དེ་ཚོ་ལ་ཡང་ང་ཚོ་ད་ལྟ་ས་གནས་ནང་སྲིད་ལས་ཁུངས་བརྒྱུད་ནས་ས་གནས་འགོ་འཛིན་ལ་འདུག་འབྲེལ་བ་ཞུས་བྱས་ད་ལྟའི་ཆ་ལ་མི་གྲངས་18དེ་གའི་ཆ་ཚང་ཅིག་རྩད་གཅོད་ཐུབ་པ་བྱུང་ཤག་དེ་ཡིན་དུས་ག་ནས་མི་གྲངས་18དེ་ཚོའི་གི་ད་ལྟའི་གི་འབྲེལ་བ་བྱེད་ས་ཁ་བྱང་དང་དེ་གའི་ཆ་ཚང་ཞིག་ད་ལྟ་ང་ཚོ་དེ་ལ་ཡོད། ཨ་ནི་ཁོ་རང་ཚོ་གི་ད་ལྟའི་ཆ་ལ་ཁང་ཁྱིམ་ཟུར་བཀག་ཏུ་གནས་ཡོད་པ་དང་ཨ་ནི་ས་གནས་གཅིག་གི་འཕྲོད་བསྟེན་སྨན་ཁང་གི་ཉི་མ་ཉི་མ་འདུག་ཟེར་ནས་ད་ལྟ་ག་རེ་ཚ་བ་ཡོད་མེད་དང་ནད་རྟགས་དེ་ཚོ་ཐོན་གྱི་ཡོད་མེད་བརྟག་དཔྱད་བྱེད་ཀྱི་འདུག་དེ་ནང་བཞིན་གྱི་ད་ལྟ་ང་ཚོ་འཕྲོད་བསྟེན་ལས་ཁུངས་ལ་ཡ་འདུག་ཟེར་ནས་འབྲེལ་ཡོད་ཚན་པ་ཡོད་རེད། འབྲེལ་ཡོད་ཚན་པའི་ལས་བྱེད་ངོས་ནས་ཉི་མ་ཉི་མ་ས་གནས་ནས་ས་གནས་ལ་ཡ་འདུག་ཟེར་འབྲེལ་བ་ཞུས་བྱས་ཨ་ནི་ཁོ་རང་ཚོ་གི་གནས་སྟངས་ཚོ་ག་འདྲས་ཡོད་མེད་འདུག་ཟེར་ནས་རྒྱུས་ལོན་རྟོག་ཞིབ་བྱེད་བཞིན་པ་ཡིན། ད་འདི་རྩ་བའི་ག་རེ་རེད་ཞུས་པ་ཡིན་ན་ཁང་ཁྱིམ་ཟུར་ཁང་ལ་གནས་པའི་དེ་ཚོ་གི་ག་རེ་མི་དེ་ཚོ་གཅིག་གི་ཟུར་ཁང་ལ་མ་གནས་པ་ཡིན་ན་ཨ་ནི་ད་ལྟའི་ཆ་ལ་ནད་ཡམས་འདི་ཕར་ཚུར་འགོས་ནད་ཡིན་དུས་ག་ནས་ཕར་ཚུར་འགོས་ཡས་ཀྱི་ཉེན་ཁ་ཆེན་པོ་ཡོད་དུས་ག་ནས་དེའི་སྒང་ལ་ཡ་རྟོག་ཞིབ་དང་འདི་བྱེད་དགོས་ཡ་དེ་གལ་ཆེན་པོ་ཆགས་དུས་ག་ནས་ད་ལྟའི་ཆ་ལ་ཚོགས་ཆུང་ངོས་ནས་རེད། འཕྲོད་བསྟེན་ལས་ཁུངས་ཀྱི་འབྲེལ་ཡོད་ཚན་པ་ངོས་ནས་གང་ཐུབ་ཐུབ་ཅིག་འདུག་གནང་བཞིན་པ་ཡིན་ཞེས་འདི་ཅིག་ཞུ་ཡས་ཡིན། ཨ་ནི་ད་ལྟ་རྒྱ་གར་ནང་ལ་ཡོད་པའི་ཁང་ཁྱིམ་ཟུར་བཀག་གྲངས་ཐོ་1597ཡོད་པ་ཆ་ཚང་གི་ད་འབྲེལ་ཡོད་ཁ་བྱང་བཅས་ས་གནས་གཞུང་སྒོ་དང་འཕྲོད་བསྟེན་སྨན་ཁང་འགན་འཛིན་བརྒྱུད་ནས་ང་ཚོ་འདུག་མཁོ་སྒྲུབ་བྱས་ཡོད་པ་དང་། བོད་མི་དེ་ཚོ་ལ་ཚ་བ་ཕོག་གི་ཡོད་མེད་བརྟག་དཔྱད་དེ་ནང་བཞིན་གྱི་ད་ས་གནས་ལ་ཡ་ཅིག་དམིགས་བསལ་གྱི་ད་ལྟ་དེ་ཅིག་ཞབས་ཞུ་དང་འབྲེལ་བ་ག་རེ་དགོས་ཡོད་པ་ཡིན་ནའི་གི་འདི་གའི་དེ་ཆ་ཚང་ཅིག་ས་གནས་ཀྱི་འདུག་ཟེར་ནས་འཕྲོད་བསྟེན་སྨན་ཁང་གི་འདུག་གནང་བཞིན་པ་རེད་འདུག་ཟེར་འདི་ཅིག་ཞུ་ཡ་ཡིན། ཨ་ནི་ད་ལྟ་ཡང་ནད་ཡམས་འདི་དང་འབྲེལ་བའི་གནད་དོན་རྣམས་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱིས་ད་ཉི་མ་རེ་རེ་ལ་ད་WHO་གིས་ཉི་མ་རེ་རེ་ཉི་མ་རེ་རེ་ཟེར་ནས་ད་ཉི་མ་གཅིག་གཉིས་བར་ལ་འདུག་ཟེར་ནས་གསར་འགོད་འདུག་ཟེར་ནས་མ་འདུག་གསལ་བསྒྲགས་གནང་གི་ཡོད་རེད། དེ་ཚོ་ཡིན་ནའི་གི་ང་ཚོའི་ཆ་ནས་ད་ད་ལྟ་གཅིག་གི་བོད་རིགས་ཀྱི་ད་དེ་གསར་འགོད་གསལ་བསྒྲགས་དེ་ཚོ་ཚང་མ་ཨིན་སྐད་ཐོག་ནས་ཡིན་དུས་ག་ནས་ང་ཚོ་བོད་རིགས་ཀྱི་སྨན་པ་རེད། དེ་ནང་བཞིན་སྨན་ཞབས་པ་རེད། དེ་ནང་བཞིན་སྤྱི་ཚོགས་འཕྲོད་བསྟེན་གྱི་ཐོག་ལ་ཉམས་ཞིབ་བྱེད་མཁན་དེ་ཚོ་ལ་གཅིག་དགོས་མཁོ་ཡོང་གི་རེད་བསམ་བྱས། ང་ཚོའི་གི་ངོས་ནས་ད་ལྟ་འདིའི་ང་ཚོ་ད་ལྟ་ཚོགས་ཆུང་འདིའི་ངོས་ནས་ཀྱི་གཅིག་WHO་གི་དེ་ཚོ་ལམ་སྟོན་རེད། བྷི་རི་ཕིང་དེ་ཚོ་ཆ་ཚང་བོད་སྐད་ཐོག་ལ་བསྒྱུར་བྱས། ད་ལྟའི་ཆ་ལ་བོད་ཀྱི་སྒྲ་བརྙན་དེ་བོད་ཀྱི་སྒྲ་བརྙན་གྱི་ད་ལྟའི་གི་Tibet TV་བརྒྱུད་ནས་འདུག་སེ་མི་མང་ལ་འདུག་སེ་སྙན་སྒྲོན་སྒྲོག་སྦྱང་འདུག་ཞུ་ནས་ཞུ་བསྡད་ཀྱི་ཡོད། འདི་ནང་བཞིན་གྱི་ད་WHO་གི་རེད། རྒྱ་གར་གྱི་ད་ལྟ་Ministry of Health and Family Welfare་གི་གཅིག་གི་སྐབས་བབ་ད་ལྟའི་གི་སྨན་ཁང་ནང་ལ་ཡ་འཛིན་སྐྱོང་བྱེད་སྟངས་བྱེད་ལུགས། འདི་ནང་བཞིན་གྱི་སྨན་པ་དང་སྨན་ཞབས་དེ་ཚོ་སྲུང་སྐྱོབ་བྱེད་དགོས་ལམ་སྟོན་ད་ལྟའི་གི་ཆ་ལ་འབྲེལ་བ་ཡོད་པ་དེ་ཚོ་ང་ཚོ་འདུག་བྱས་ནས་ཉི་མ་ཉི་མ་འདུག་བརྟག་ཞིབ་བྱས་བྱས། ཨ་ནི་འབྲེལ་ཡོད་ལ་ཡ་ལམ་སྟོན་ག་རེ་ག་རེ་བྱེད་དགོས་ཀྱི་ཡོད་མེད། ལག་བསྟར་ག་རེ་ག་རེ་ཡོང་ཡ་འདུག་དེ་གའི་ཆ་ཚང་བྱས་ནས་ང་ཚོ་དེ་ནས་འབད་བརྩོན་ཞུ་དང་ཞུ་བཞིན་པ་ཡིན། ད་དེ་ནས་ཡང་ནད་ཡམས་འདི་དང་འབྲེལ་བ་ཡོད་པའི་མི་མང་དེ་ཚོ་ལ་ཡང་ད་ལྟ་ང་ཚོའི་ཚོགས་ཆུང་ངོས་ནས་འདས་པའི་བདུན་ཕྲག་གཅིག་ནང་ལོགས་ལ་ཡང་ད་ཅིག་གི་དེང་སང་ད་མི་མང་པོ་ཅིག་དངངས་འཚབ་སྒང་ལ་གནས་བསྡད་དུས་ག་ནས་དེ་ཚོ་ཡང་ཅིག་ང་ཚོས་ཀྱི་བསམ་བློའི་འཁྱེར་ཕྱོགས་རེད། དེ་ནང་བཞིན་གྱི་གདོང་ལེན་བྱེད་ཕྱོགས་འདི་སྒང་ལ་ཡང་ནང་ཆོས་ཀྱི་ཐོག་ནས་ང་ཚོས་དེ་ནས་མ་ཅིག་དགེ་བཤེས་ལགས་གདན་འདྲེན་ཞུས་བྱས། ད་ལྟའི་ཆ་ལ་ཡང་སློབ་གསོ་ལམ་སྟོན་འདུག་སྐྱོན་ཐུབ་པ་བྱུང་སོང་། དྲ་རྒྱའི་ཐོག་ནས། དེ་ནང་བཞིན་གྱི་ད་བོད་ཀྱི་གསོ་བ་རིག་པ་དང་དེ་བཞིན་ནི་དེང་དུས་སྨན་གྱི་ཐོག་ནས་ནི་སེམས་ཁམས་འཕྲོད་བསྟེན་གྱི་སློབ་གསོ་ལམ་སྟོན་འདུག་བྱས་ནས་གཉིས་ཙམ་ཞིག་འདུག་མ་རྒྱང་སྲིང་མི་མང་ལ་འདུག་བྱས་ནས་ཞུ་ཐུབ་པ་བྱུང་སོང་། ཨ་ནི་གཞན་ཡང་ལུས་སེམས་ནུས་གསོའི་གསོ་རིག་སྨན་གཏན་འབེབས་ཟིན་པ་དེ་ཚོ་ཕན་ཐོགས་ག་ཚོད་ཙམ་ཡོད་མེད། དེ་ནང་བཞིན་གྱི་སྨན་བསྟེན་སྟངས་བསྟེན་ལུགས་འགྲེལ་བརྗོད་འདི་གའི་ཆ་ཚང་ཅིག་ཁ་སང་སྐུ་བཅར་སྨན་པ་ཚེ་དབང་རྟ་མགྲིན་ལགས་ཀྱིས་འདུག་བྱས་ནས་བོད་ཀྱི་སྒྲ་བརྙན་ཐོག་ནས་མ་འདུག་བྱས་ནས་མི་མང་ལ་ཡ་ཅིག་མཁྱེན་རྟོགས་དང་རྒྱང་སྲིང་འདུག་བྱས་ནས་ཞུ་ཐུབ་པ་བྱུང་སོང་། འདི་དང་འབྲེལ་ནས་ད་ལྟའི་གི་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱི་ལམ་སྟོན་ནང་ལ་གསལ་བ་ནང་བཞིན་ད་རྩ་བའི་འདི་ཐེམ་སྤང་གི་བཀོད་ཁྱབ་བཏང་དུས་ག་ནས་རྒྱ་གར་ནང་ལ་ད་རྒྱ་གར་ནང་ལ་བཞུགས་མཁན་བོད་རིགས་མང་པོ་ཅིག་ཡོད་རེད། དེ་ནང་བཞིན་ལྷག་པར་དུ་དམིགས་བསལ་གྱི་ད་ན་ཚོད་རྒས་པ་མི་རྒན་པ་དང་ནད་གཅོང་གཅིག་པོ་ལྷག་བསྡད་པ་དེ་ཚོ་ལ་ནི་ཉི་མ་ཉི་མ་ཟ་ཡ་འཐུང་ཡ་ཉི་མ་ཉི་མ་དགོས་མཁོ་ཅ་ལག་དེ་ཚོ་ག་རེ་དགོས་པ་དེ་གས་དེ་མཁོ་སྤྲོད་ངེས་པར་དུ་ཐུབ་པ་དགོས་ཀྱི་རེད་ཟེར་ལམ་སྟོན་གནང་བ་ནང་བཞིན་ང་ཚོ་ད་ལྟ་སྒྲིག་འཛུགས་ནས་འདུག་བྱས་ནས་གང་ཐུབ་ཐུབ་ཨ་ནི་འབད་བརྩོན་ཞུ་རྒྱུ་ཡིན། ཨ་ནི་གཅིག་ད་ལྟ་འདི་ནད་ཡམས་འདི་ཐད་ཀར་འབྲེལ་བ་ཡོད་པ་དང་ཨ་ནི་མདུན་དུ་ཞབས་ཞུ་སྒྲུབ་མཁན་ལབ་དུས་ག་ནས་གཙོ་བོ་ད་ད་ལྟའི་ནད་ཡམས་འདི་ལ་ཐད་ཀར་ད་ཅིག་དངོས་གནས་ཁོ་རང་front line་ལབ་ཀྱི་འདུག་ད་ལྟ་མདུན་དུ་ཞབས་ཞུ་སྒྲུབ་མཁན་འདི་ཨ་ནི་སྨན་པ་དང་སྨན་ཞབས་པ་དེ་ཚོ་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ག་ནས་ད་ལྟའི་གི་འཕྲོད་བསྟེན་ལས་ཁུངས་ངོས་ནས་ཀྱི་ཅིག་སྨན་པ་དང་སྨན་ཞབས་དེ་ཚོའི་གི་སྲུང་སྐྱོབ་ཆེད་དུ་ལ་ཡ། ཨ་ནི་ནད་འགོག་སྲུང་སྐྱོབ་ཀྱི་ཆེད་དུ་ལ་གྱོན་ཆས་PPE་ལབ་ནས་Personal Protected Equipments་ལབ་ནས་འདུག་གྲ་སྒྲིག་བྱེད་དགོས་ཀྱི་ཡོད་རེད་ཟེར་ནས་ས་གནས་ལ་བཀོད་ཁྱབ་བཏང་བ་ནང་བཞིན་ད་ལྟའི་ཆ་ལ་ཅིག་འཛམ་གླིང་ཁྱོན་ཡོངས་ལ་ཅིག་PPE་དེ་མ་རག་པའི་དཀའ་ངལ་ཡོད་དུས་ག་ནས་ང་ཚོའི་ངོས་ནས་ཡ་ཐབས་ཤེས་གང་ཐུབ་ཞུ་བསྡད་ཡོད། དེ་ནང་བཞིན་དབུས་ལས་ཁུངས་ཁག་ལ་ད་ལྟ་དེ་འཕྲོད་བསྟེན་ལས་ཁུངས་ཡིན་པ་ཡིན་ནའི་རེད། དེ་བ་ལ་ཡིན་ནའི་རེད། ང་ཚོས་ཀྱི་ད་ལྟ་PPE་གང་འཚམ་ཞིག་ཨ་ནི་མངགས་ཉོ་ཐུབ་ནས་གྲ་སྒྲིག་བྱེད་ཐུབ་པ་བྱུང་སོང་། འདི་ནང་བཞིན་གྱི་ད་བོད་མིའི་གཞིས་ཆགས་ཀྱི་འཕྲོད་བསྟེན་སྨན་ཁང་ཁག་གྲངས་ཀ་18་ཙམ་ཅིག་ཡོད་རེད། དེ་གའི་ལ་ཨ་ནི་གཅིག་གི་སྔོན་འགོག་གི་ཚུལ་དུ་ཡ་ཁ་རས་surgical mask། དེ་ནང་བཞིན་ལག་ཤུབས། ཨ་ནི་དེ་ནང་བཞིན་ཚ་བ་ལྟ་ཡག་གི་thermometer། དེ་ནང་བཞིན་disinfection Lysol། ད་ལྟ་ག་རེ་ནད་འབུ་སེལ་ཡག་གི་སྨན། དེ་ནང་བཞིན་hand sanitizer་ལ་སོགས་པའི་གི་ཡོ་བྱད་ད་ལྟ་དེ་གའི་དེ་ཆ་ཚང་ཅིག་སྔོན་ཚུད་ནས་གྲ་སྒྲིག་ད་ལྟའི་ཆ་ལ་ཡན་ལག་གི་ད་ལྟ་འཕྲོད་བསྟེན་གྱི་སྨན་ཁང་དེ་ཚོ་ལ་གྲ་སྒྲིག་སྔོན་ཚུད་ནས་གྲ་སྒྲིག་ཞུས་ཡོད་ཟེར་ནས་དེ་ཅིག་ཞུ་ཡ་ཡིན། ཨ་ནི་འདི་དང་འབྲེལ་ནས་རྒྱ་གར་ནང་ལ་ཡ་ད་ལྟའི་ཆ་ལ་ཅིག་རྒྱ་གར་གྱི་ད་ལྟ་མངའ་སྡེ་གཞུང་ནས་ཀྱི་བོད་པའི་གི་སྨན་ཁང་ཁག་ཅིག་ལ་ཡང་འདུག་ཟེར་ནས་PPE་ད་ལྟའི་གི་ཆ་ལ་གྱོན་ཆས་དེ་འདྲས་གནང་བ་དེ་འདྲས་ཡང་བྱུང་འདུག་ཨ་ནི་དེའི་རྗེས་ལ་ཡ་བོད་མིའི་སྒྲིག་འཛུགས་ཀྱི་ད་བཀོད་ཇུས་འོག་ལ་ད་ལྟའི་ཆ་ལ་ང་ཚོ་ད་སྔོན་འགོག་ཁང་ཁྱིམ་ཟུར་བཀག་མཐུན་འགྱུར་ཁ་ཤས་ཅིག་སྦྱར་བཞག་ཡོད་རེད། ཨ་ནི་དེ་བྱས་ཨ་ནི་ད་ལྟ་ས་གནས་ཆེ་ཁག་དེ་ཚོ་བྱས་དམིགས་བསལ་གྱི་དགོན་སྡེ་ཆེ་ཁག་དེ་ཚོའི་ནང་ལ་ཡ་ཨ་ནི་ས་གནས་འགོ་འཛིན་དང་ཨ་ནི་ཚོགས་སྡེ་གི་འགན་འཛིན་དེ་ཚོ་ཐུགས་ཁུར་ཆེན་པོ་བཞེས་པའི་ཐོག་ནས་ཨ་ནི་སྔོན་འགོག་ཁང་ཁྱིམ་ཟུར་བཀག་འདུག་ཟེར་ནས་མཐུན་འགྱུར་འདུག་མཐུན་འགྱུར་སྦྱར་གནང་བཞག་ཨ་ནི་གལ་སྲིད་ད་མ་འོངས་པ་ད་དུང་ཡིན་ནའི་གི་ནད་ཡམས་འདི་ཛ་དྲག་ཆེ་རུ་ཕྱིན་པ་དང་ད་ལྟའི་གི་གནས་སྟངས་ཚབས་ཆེ་རུ་ཕྱིན་པ་ཡིན་ན་ཨ་ནི་ང་ཚོ་ཚོགས་ཆུང་ངོས་ནས་ངས་སྔོན་འགོག་ཁང་ཁྱིམ་ཟུར་བཀག་quarantine home quarantine་བྱེད་སའི་གི་ས་ཆའི་ཁང་མིག་དེ་ཚོ་ད་ལྟ་མཐུན་རྐྱེན་ཆ་ཚང་ཅིག་གྲ་སྒྲིག་བྱེད་བཞིན་པ་ཡིན། འདི་གཅིག་ཞུ་ཡ་ཡིན། ད་དེ་ནས་ཡང་ནི་ཀོ་བིད་ནད་ཡམས་འདི་ད་མི་མང་གི་འཕྲོད་བསྟེན་གྱི་དཀའ་ངལ་ཙམ་མ་ཡིན་པ། གཅིག་དེ་ད་ལྟའི་གི་ནད་ཡམས་དེ་གཅིག་འཕྲོད་བསྟེན་གྱི་དཀའ་ངལ་ཙམ་མ་ཡིན་པ་སྤྱི་ཚོགས་ཁྱོན་ཡོངས་ལ་ད་བརྡབ་གསིག་ཆེན་པོ་ཞེ་པོ་ཅིག་ཐེབས་བསྡད་དུས་ཀ་ནས། ཐེབས་བསྡད་ཀྱི་ཡོད་པ་དང་། ལྷག་པར་ད་བོད་པའི་སྤྱི་ཚོགས་ནང་ལ་ཡིན་པ་ཡིན་ན། ད་ལྟ་ང་ཚོས་ཚོད་དཔག་བྱས་པ་ཡིན་ན་ཡོང་རྒྱུའི་ཟླ་བ་གསུམ་གྱི་ནང་ལ་ནད་ཡམས་འདིའི་རྐྱེན་གྱིས་ད་འབྱུང་ཉེན་ཆེན་པོ་ཞིག་གལ་སྲིད་བྱུང་པ་ཡིན་པ་ཡིན་ན། ད་དེ་ཚོ་ལ་གདོང་ལེན་ག་འདྲས་བྱེད་ཀྱི་ཡིན་པས། དེ་ཚོ་ལ་ཡ་ཅིག་གི་འཆར་གཞི་ག་རེ་ཡོད་པས། འཆར་གཞི་དེ་ཚོ་ལག་བསྟར་ག་འདྲས་བྱེད་ཀྱི་ཡིན་པས། དེ་འདྲའི་གི་ཨ་ནི་ཅིག་དེ་འདྲའི་གི་གནས་སྟངས་དེ་ཚོ་ལ་དགོངས་པ་བཞེས་པའི་ཐོག་ནས་ད་ལྟའི་ཆ་ལ་ཡ་ཁ་སང་ཉེ་ཆར་ད་ལྟ་2020ཟླ་བ་3པའི་ཚེས་31ཉིན་ཀ་ལ་ཨ་ནི་ལྷན་ཁང་ཁག་བདུན་གྱི་དྲུང་ཆེ་ལས་གྲུབ་པའི་གི་ཨ་ནི་ཛ་དྲག་ཚོགས་ཆུང་ཅིག་འདུག་ཟེར་ནས་འགོ་འཛུགས་གནང་ཡོད་ཟེར། འདི་གནས་ཚུལ་རང་ཆེད་དུ་ཞུ་ཡས་ཡིན། འདུག་ཟེར་ནས་ད་ལྟའི་ཆ་ལ་ཅིག་ཚོགས་ཆུང་ངོས་ནས་འདུག་ཞུས་ཡོད་དེ། འདི་བྱས་ཨ་ནི་ད་ལྟ་ངེད་ཀྱི་ད་ལྟ་དེ་ལ་ཡང་ང་ཚོ་ཕྱི་ལུགས་ཀྱི་སྨན་པ་བསྟན་འཛིན་བརྩོན་འགྲུས་ལགས་འདུག་ཟེར་ནས་ཕེབས་ཡོད། ཁོ་རང་གི་ངོས་ནས་ཀྱི་ཅིག་ནད་ཡམས་འདི་དང་འབྲེལ་བའི་ཐོག་ནས་ད་ཅིག་ཆེད་ལས་པའི་ངོས་ནས་ཀྱི་ཅིག་སློབ་གསོ་ལམ་སྟོན་ག་རེ་གནང་ཡོད་པ་འདི་ཅིག་གསུང་རོགས་གནང་ཟེར་ནས་ཞུ་ཡས་ཡིན། ཐུགས་རྗེ་ཆེ་མཚམས་སྦྱོར་ལགས། དང་པོ་ཉིད་ལ་ཡ་གསལ་བསྒྲགས་ཟེར་ནས་ཀྱི་གསལ་བཤད་ཁ་ཤས་ཞུ་དགོས་འདུག་ད་འདི་རྐང་རྡ་རམ་ས་ལ་གཡས་གཡོན། རྡ་ས་གཡས་གཡོན་ལ་ཡ་བཞུགས་སྒར་གཡས་གཡོན་ལ་ཡོད་པའི་ད་བོད་མི་ཚོ་ལ་འབྲེལ་བ་ཆགས་འདུག་དང་པོ་དེ་ལ་ཡ་ང་ཚོ་ག་རེ་ཞུ་ཡ་ཟེར་ན། ཛ་དྲག་ཆེད་དུ་བདེ་ལེགས་སྨན་ཁང་ཛ་དྲག་གནས་སྟངས་ག་རེ་བྱུང་ད་ལྟ་བར་དུ་ཁ་ཤས་ཤིག་བྱུང་སོང་། འདི་ཚོ་ཆ་ཚང་ང་ཚོ་སྨན་ཁང་ནས་ཅིག་ཡར་མར་ང་ཚོའི་ཁོམ་ཚད་ད་ལྟ་འགྲིམ་འགྲུལ་བྱས་མོ་ཊ་གྲ་སྒྲིག་བྱེད་དགོས་ཡིན་ནའི་རེད། ད་ག་ནང་བཞིན་ད་སྨན་ཁང་ཡར་མར་ཁྲིད་དགོས་ཡ་དང་འདི་ཚོ་ང་ཚོ་ད་ལྟ་ཅིག་བྱས་དང་བྱེད་བཞིན་པ་ཡིན། འདི་སོང་ཙང་ད་ཛ་དྲག་བྱུང་དུས་སྨན་ཁང་ལ་ང་ཚོ་མཚན་ལས་སྣེ་གི་ཡོད་པ་ཡིན། ཨ་ནི་ཁ་པར་ཨང་གྲངས་ངས་ཡིན་གཅིག་མིན་གཅིག་སྨན་ཁང་མ་ཕེབས་གོང་ནས་ཁ་པར་ཨང་གྲངས་ད་ལྟ་222-0953ལ་འདི་ལ་ཡ་འབྲེལ་བ་གནང་རོགས་གནང་། ད་ལྟ་ང་ཚོ་ས་གནས་བདེ་དོན་མཉམ་དུ་ད་ལྟ་ལས་ཀ་བྱེད་བཞིན་པ་ཡིན། འདིའི་ཐོག་ལ་ཡ། ཨ་ནི་སྨན་ཁང་ཅིག་རིགས་མང་པོ་ཅིག་སྨན་ཁང་ཡིན་གཅིག་མིན་གཅིག་ཕེབས་མ་དགོས་པ་བྱས་བྱས་ཁ་པར་བརྒྱུད་བྱས་ཨ་ནི་དཀའ་ངལ་མང་པོ་ཅིག་སེལ་ཐུབ་ཡ་རེད་ཤག་འདི་ཚང་མས་མཁྱེན་རྟོགས་ཆེད་དུ་འདི་ཞུ་གི་ཡོད། འདི་གཅིག་བྱས། ད་ལྟའི་ཆ་ལ་ཡ་ད་ཅི་ཨེམ་ཆི་མཚམས་སྦྱོར་ལགས་ཀྱིས་ཞུས་པ་ནང་བཞིན་ད་ལྟ་ང་ཚོ་རྡ་ས་གཡས་གཡོན་ལ་ཡོད་པའི་ད་ལྟ་ཁང་ཁྱིམ་ཟུར་བཀག་བྱས་པའི་བོད་མི་ལྔ་ཅིག་ཡོད་རེད། ཁོང་ཚོ་ལ་ཡ་ད་ཉིན་ལྟར་ང་ཚོ་ཚ་བ་ཉི་མ་ལ་ཐེངས་མ་གཉིས་ཅིག་བལྟ་དེ་ལྟ་ཡ་བྱས། ནད་རྟགས་དེ་ཚོ་སྐད་ཆ་དྲིས། འདི་ཉིན་རེ་བྱས་ནས་འགྲོ་བཞིན་པ་ཡིན། འདི་ཆེད་དུ་ཆེད་མངགས་ད་ལྟ་ནར་སི་ཅིག་ང་ཚོ་ད་ག་རང་འགན་ཅིག་སྤྲད་ཅིག་བཞག་ཡོད། ཨ་ནི་ད་འདི་བྱས། དེ་ནས་ད་འདི་དང་འབྲེལ་བ་ཡོད་པ། ཁ་སང་ང་ཚོ་ཅིག་དེ་རྡ་རམ་ས་ལ་ལ་ཡ་བོད་མི་ཨ་རི་ནས་ཕེབས་པའི་བོད་མི་ཅིག་འདས་གྲོངས་ཕྱིན་དུས་དེའི་སྐབས་དུ་ཡ་ང་ཚོ་སྨན་ཁང་ནས་ཨ་ནི་ཨེམ་བུ་ལན་སི་དང་ད་ག་ནང་བཞིན་སྨན་ཁང་གི་ལས་བྱེད་ཌ་རའི་ཝར་བྱས་ནར་སི་ངོ་ད་ཆ་ཚང་PPE་ད་དུས་དུས་ང་ཚོ་མེད་དེ། ཡིན་ནའི་གི་གའུན། སར་ཇི་ཀལ་གའུན་དེ་ཚོ་གཡོགས་ཅིག་ང་ཚོ་ཆ་ཚང་ཅིག་གྲ་སྒྲིག་བྱས་བྱས་དེ་འདྲས་ཅིག་ཡང་ཞབས་ཕྱི་ཞུ་ཡའི་གོ་སྐབས་བྱུང་སོང་བྱས་བྱས་ཞུ་ཡ་ཡིན། ཨ་ནི་ད་རྐང་མི་མང་དམངས་ལ་ག་རེ་ད་ལྟའི་ཆ་ལ་ག་རེ་གལ་ཆེན་པོ་འདུག་ཟེར་ན། physical distancing། ད་social distancing་ལས་ཚིག་ཡག་ད་ལྟ་physical distancing་ཟེར་དེ་རེད་ཤག་མཉམ་དུ་བསྡུ་རུབ་བྱས་བྱས་རྩ་རྩ་ལ་མ་བཞུགས་རོགས་གྱིས། རབ་བྱུང་ན་ནང་ཤག་རང་སོ་སོ་ནང་རང་བཞུགས་རོགས་གནང་། རྒྱ་གར་གཞུང་གིས་ད་ལྟ་དེ་ལོག་ཌའུན་བྱས་དེ་ད་ད་ལྟའི་ཆ་ལ་རྒྱ་གར་གནས་སྟངས་ཡིན་ནའི་རེད། སྨན་ཁང་དང་དེ་གི་མཐུན་རྐྱེན་ལ་ལྟ་ནས་ཐབས་ཤེས་ཡག་ཤོས་བཟང་ཤོས་དེ་ལོག་ཌའུན་རང་རེད་ཤག་དེ་ལས་ལྷག་ག་ཅིག་མི་འདུག་དེ་སོང་ཙང་འདི་མི་མང་ཚོ་ལ་བརྡབ་གསིག་སྤྲད་ཡ་ཆེད་དུ་དེ་འདྲས་ཅིག་བཙུགས་པ་མ་རེད། འདི་གི་དགེ་མཚན་ཆེན་པོ་ཅིག་ཡོད་ཙང་དེའི་ཆེད་དུ་རྐང་བཙུགས་ནས་རྒྱ་གར་གཞུང་ནས་མར་དེ་འདྲས་ཅིག་ལག་ལེན་བསྟར་བཞག་པ་ཅིག་རེད། འདི་ང་ཚོ་བོད་མི་ཚང་མའི་ངོས་ནས་ཡིན་གཅིག་མིན་གཅིག་ཅིག་ད་གང་ཐུབ་ཐུབ་ཅིག་ང་ཚོའི་ངོས་ནས་དེ་བརྩི་བཀུར་ཞུ་དགོས་འདུག་འདི་དེ་གཅིག་བྱས། ད་དེ་ནས་གཅིག་དེ་ག་རེ་ཆགས་འདུག་ཟེར་ན། མི་མང་པོ་ཅིག་ཡང་འདི་སྒང་ལ་དངངས་འཚབ་ཅིག་སེམས་འཚབ་ཞེ་པོ་བྱེད་ཀྱི་འདུག་ཁ་ཤས་ཡང་སྣང་མེད་ཞེ་པོ་བཏང་གི་འདུག་ད་འདི་གཉིས་ཀ་རྦད་ཁག་པོ་ཞེ་པོ་ཆགས་ཚེ། ཕྱོགས་གཅིག་ལ་ཡ་སེམས་ཁྲལ་བྱེད་མ་དགོས་ནས་རྦད་མང་པོ་ཞེ་པོ་བྱས། ཕྱོགས་གཅིག་ནས་ཡང་ཅིག་འདི་འདྲས་ཅིག་ནང་འདི་ཡོང་གི་མ་རེད། འདི་ན་ཚ་འདི་ད་ང་ཚོ་ན་གི་མ་རེད་ཟེར་བྱས་འདི་འདྲས་ཀྱི་ཡང་སྣང་མེད་བཏང་མཁན་འདི་འདྲས་འདུག་ད་ང་ཚོའི་ངོས་ནས་ཚང་མ་ལམ་སྟོན་ག་ཟེར་ན་སེམས་ཁྲལ་སེམས་འཚབ་ཞེ་པོ་བྱེད་དགོས་ཡ་འདི་འདྲས་གལ་མི་འདུག་ཡིན་ནའི་གི་སོ་སོའི་ཤག་ལ་བཞུགས་རོགས་གནང་། སོ་སོའི་ཤག་དང་ནང་ལ་བཞུགས་ན་དེ་འདྲས་ཀྱི་དཀའ་ངལ་འཕྲད་ས་མ་རེད། ཡིན་ནའི་ད་ཕྱི་ལོགས་ལ་མར་ཐོན་དེ་འདྲས་བྱས་ན་དཀའ་ངལ་འཕྲད་ས་རེད། ག་ཟེར་ན་ཉེན་ཁ་ཆེ་རུ་ཆེ་རུ་མ་གཞི་ཉེན་ཁ་ཆུང་རུ་འགྲོ་གི་མི་འདུག་འདི་དེ་ཞུ་ཡ་ཡིན། ཡིན་ནའི་སོ་སོའི་ཤག་ལ་བཞུགས་ནང་ལ་བཞུགས་བྱས་དེ་འདྲས་ཕར་ཚུར་ལག་པ་ཕྱག་ཚུར་ཡག་པོ་བསིལ་ཁ་རས་དེ་ཚོ་གོན་བྱས་ན་དེ་འདྲས་ཀྱི་ཞེད་སྣང་བྱེད་དགོས་ཡ་དང་དེ་འདྲས་སེམས་འཚབ་བྱེད་དགོས་ཡ་དེ་འདྲས་དམིགས་བསལ་གལ་མི་འདུག་ཨ་ནི་ད་ལྟའི་སྤྱི་ཚོགས་གནས་སྟངས་ཆ་ནས་ད་ལྟ་ག་ཟེར་ན། སྤྱི་ཚོགས་དྲ་ལམ་ཁག་ནང་ལོགས་ལ་ཡ་མང་པོ་ཅིག་ད་ལྟ་ཅིག་ན་ཚ་དེ་འདྲས་འདུག་དེ་འདྲས་འཛུགས་ཤིག་ཕར་ཚུར་ཅིག་འགྲོ་བསྡད་ཤག་ཨ་ནི་ད་ང་ཚོ་ཡུལ་མི་མཉམ་དུ་ལ་ཡ་འདི་བྱས་འདི་འོག་ལ་ཀོ་མེན་རྒྱབ་ཀོ་མེན་བྲིས་ཡ་ཞིག་འདུག་འདི་ཚོ་ཅིག་གཟབ་གཟབ་བྱེད་དགོས་འདུག་རབ་བྱུང་ན་འདི་ཚོ་མ་བྲིས་ན་ཡག་པོ་འདུག་ག་ཟེར་ན་ན་ཚ་འདི་ད་ལྟ་འཕྲལ་སེལ་རེད། ཟླ་བ་ཁ་ཤས་ཅིག་ནས་མར་འཇགས་འགྲོ་གི་རེད་དེ། ཡུལ་མི་མཉམ་དུ་ང་ཚོ་མཐུན་པོ་བྱས་ཏེ་དཔེ་གལ་ཆེན་པོ་རེད། ད་ད་ལྟ་འདི་ལ་ཡ་འདི་འདྲའི་སྒང་ལོགས་ལ་ཡ་ཕན་མ་ཐོགས་ནས་གནོད་མ་སྐྱེལ་རོགས་གནང་ཟེར་བྱས་འདི་ཞུ་ཡ་ཡིན། འབོད་སྐུལ་ཞུ་ཡ་ཡིན། ཚང་མ་ལོ་ལ་རབ་བྱུང་ན་འདི་སྒང་ལ་ཅིག་གཟིགས་དགོས་ན་གཟིགས། གཞན་པ་གས་མ་བྲིས་ན་ཡག་པོ་འདུག་འདི་གི་རྗེས་ལ་ག་ཟེར་ན་སྤྱི་ཚོགས་བར་ལ་ཡ་ང་ཚོ་ཡུལ་མི་མཉམ་དུ་དང་འདི་འདྲའི་བར་ལ་ཡ་རྗེས་ལ་དཀའ་ངལ་འཕྲད་ མ་སྲིད་པ་དེ་འདྲ་རེད་མི་འདུག་འདི་སོང་ཙང་ཚང་མ་ངོས་ནས་ཅིག་མི་དོ་བདག་སོ་སོ་ངོས་ནས་འགན་བཞེས་བྱས་འདིའི་ཐོག་ལ་སྐུ་མཁྱེན་བསམ་བློ་བཏང་རོགས་གནང་ཟེར་བྱས་འདི་ཅིག་ཞུ་ཡ་ཡིན། ལགས་འོང་། ད་ད་ལྟའི་ཆར་ད་དེ་ག་གཞན་ཨམ་ཆི་མཚམས་སྦྱོར་ལ་ཅིག་གསུང་ཡ་གནང་ཞིག་ད་ལྟ་ཌོག་ཊར་བརྩོན་འགྲུས་ལགས་ཀྱིས་གསུངས་པ་ནང་བཞིན་རེད། ད་ལྟ་ང་ཚོའི་གི་མཐའ་མའི་གི་སྡོམ་ད་རེ་སྐུལ་དང་མ་སོང་ནས་མི་མང་ལ་ཡ་ཞུ་ཡས་གཙོ་བོ་ཁག་ཁ་ཤས་ཤིག་འདུག་ད་དེ་ཡིན་དུས་ག་ནས་བོད་མི་ཚོ་ད་ལྟའི་ཆ་ལ་ད་ས་ཆ་ག་བ་ལ་བཞུགས་ཡོད་པ་ཡིན་ནའི་གི་གནས་ཡུལ་རྒྱལ་ཁབ་རེད། དེ་ནང་བཞིན་གྱི་ཅིག་གི་འཕྲོད་བསྟེན་སྒྲིག་འཛུགས་ཀྱི་ཨ་ནི་ཁྲིམས་དང་སྒྲིག་གཞི་བཀོད་ཁྱབ་ག་རེ་གནང་བ་དེ་ལ་ཡང་ངེས་པར་དུ་བརྩི་སྲུང་དང་དང་ལེན་ཞུ་དགོས་ཀྱི་འདུག་ཟེར་ནས་འདི་རེ་སྐུལ་ཞུ་ཡ་དང་པོ་དེ་གཅིག་བྱས། དེ་ནས་ད་ལྟ་ཉེན་ཚབས་ཆེ་བའི་རྒྱལ་ཁབ་དཔེར་ན་ཆ་བཞག་ན་ད་ཨི་ཊ་ལི། ཨི་རན། སའུཐ་ཀོ་རི་ཡ། ད་ད་ལྟའི་ཆ་ལ་ཡང་ཨ་རི་དེ་གཅིག་ནིའུ་ཡོག་དེ་ཉེན་ཚབས་ཆེ་ཤོས་འདྲ་བོ་ཆགས་བསྡད་ཀྱི་འདུག་དེ་ཡིན་དུས་ག་ནས་བོད་རིགས་ད་ང་ཚོ་དེ་ནིའུ་ཡོག་ལ་ཨ་རི་ལ་བོད་རིགས་ཀྱི་ད་ལྟའི་གྲངས་འབོར་དེ་དཔེ་མང་པོ་ཡོད་དུས་ག་ནས་ད་འདི་ཡིན་དུས་ག་ནས་རྒྱལ་ཁབ་ཉེན་ཚབས་ཆེ་བའི་དེ་ཚོ་བྱས། ཨ་ནི་དམིགས་བསལ་གྱི་ད་རྒྱ་གར་ནང་ལོགས་ལ་ཡིན་པ་ཡིན་ན་ད་ལྟའི་ཆ་ལ་ད་ཅིག་མུམ་བྷའི་རེད། དེ་ནང་བཞིན་ཀེ་ར་ལ་རེད། དེ་ནང་བཞིན་གྱི་ད་ལྟ་ལྷོ་ཕྱོགས་ལ་ཀར་ནཱ་ཊ་ཀ་ཁུལ་དེ་འདྲའི་གི་ད་ཉེན་ཚབས་ཆེ་བའི་རྒྱལ་ཁབ་ཡུལ་ལུང་ཁག་ག་བ་ལ་བཞུགས་ཀྱི་ཡོད་པ་ཡིན་ན་དེ་ཚོ་བོད་རིགས་དེ་ཚོ་དམིགས་བསལ་གྱི་ད་གཟབ་གཟབ་གནང་དགོས། གཟབ་གཟབ་གནང་རོགས་གྱིས་ཟེར་ནས་དེ་ཅིག་ཞུ་ཡས་ཡིན། འདི་དང་མཉམ་པོ་ལ་ཡ་རྒན་གོག་རེད། བྱིས་པ་རེད། དེ་བཞིན་གྱི་ད་ལྟའི་ཆ་ལ་ཡ་ཁ་སང་ཉེ་ཆར་དེ་ནས་མ་བོད་མིའི་སྒྲིག་འཛུགས་དཔལ་ལྡན་སྲིད་སྐྱོང་མཆོག་ནས་འདུག་སེ་ནས་གསལ་བསྒྲགས་གནང་བ་ནང་བཞིན་གྱི་ཕྱི་རྒྱལ་མི་སེར་ཡིན་པ་གང་ཞིག་ཨ་ནི་ཕྱི་རྒྱལ་མི་སེར་ཡིན་པའི་བོད་རིགས་ད་ལྟའི་ཆ་ལ་རྒྱ་གར་ནང་ལ་ད་ལྟ་གུང་སེང་དང་དེ་པར་ཕེབས་ནས་བཞུགས་བསྡད་པ་དེ་ཚོ་དམིགས་བསལ་གྱི་ཨ་ནི་དོ་སྣང་དང་གཟབ་གཟབ་གནང་དགོས་ཡ་དེ་དཔེ་གལ་ཆེན་པོ་ཞེ་པོ་ཆགས་ཀྱི་འདུག་དེ་ཡིན་དུས་ག་ནས་ཉེན་ཚབས་ཆེ་བ་དེ་ཚོ་ལ་ཨ་ནི་ཅིག་གཟབ་གཟབ་གནང་རོགས་གནང་ཟེར་ནས་དེ་ཅིག་ཞུ་ཡས་ཡིན། ཨ་ནི་དེ་ནས་ད་ས་གནས་ག་བ་ལ་ཡིན་པ་ཡིན་ནའི་བོད་རིགས་ང་རང་ཚོ་དེ་གས་དེ་ད་ད་ལྟའི་གི་ནད་ཡམས་འདིའི་གི་ནད་རྟགས་གཙོ་བོ་ད་གློ་བརྒྱབ་པ། ཚ་བ་འཕར་བ། དབུགས་གཏོང་ལེན་དཀའ་བ། དེ་འདྲའི་གི་ད་ཅིག་ནད་རྟགས་ཅིག་ཡོད་པ་སོ་སོ་ལ་མངོན་གྱི་ཡོད་པ་ཚོར་གྱི་ཡོད་པ་ཡིན་པ་ཡིན་ན་ལམ་སང་ས་གནས་ཀྱི་འཕྲོད་བསྟེན་སྨན་ཁང་ལ་ཡ་ཁ་པར་བརྒྱུད་བྱས་འདུག་འབྲེལ་བ་བྱས་བྱས་ང་ལ་འདུག་འདུག་དཀའ་ངལ་འདུག་ད་འདི་ག་འདྲས་བྱེད་དགོས་རེད། ད་ལྟ་འདི་སྨན་ཁང་ལ་ཡོང་ན་འགྲིག་གི་ཡོད་ན་མེད་ན། ཛ་དྲག་ཆེ་ཆུང་ག་འདྲས་ཡིན་མེད་འདི་གས་འདི་ཆ་ཚང་ཅིག་ས་གནས་སྨན་ཁང་ལ་ཡ་ཁ་པར་ཐོག་ནས་འབྲེལ་བ་ཞུས་བྱས། ཁ་པར་ཐོག་ནས་འབྲེལ་བ་ཞུས་ནས་སྨན་ཁང་གི་ལམ་སྟོན་ག་རེ་གནང་གི་འདུག་ཨ་ནི་དེ་ཚོའི་གི་ཨ་ནི་སྨན་ཁང་དང་སྨན་ཞབས་པ་གི་ལམ་སྟོན་དེ་ཚོ་ལ་བརྩི་སྲུང་བྱས་བྱས་གང་ལྟར་འདུག་བྱས་ནས་གནང་དགོས་ཀྱི་འདུག་ས་གནས་ལ་བཞུགས་མཁན། ཨ་ནི་ཅིག་ཛ་དྲག་ཞེ་པོ་ཅིག་བྱུང་པ་ཡིན་པ་ཡིན་ན་ཨ་ནི་འཕྲོད་བསྟེན་སྨན་ཁང་ངོས་ནས་ཡ་ཅིག་མངའ་སྡེ་རེད། རྫོང་གི་ད་ལྟ་སྨན་ཁང་སོ་སོ་སོ་གི་དེའི་གི་ནད་ཡམས་དེའི་ཆེད་དུ་ལ་ཨ་ནི་གྲ་སྒྲིག་དང་མཐུན་འགྱུར་ཡོད་པའི་གི་སྨན་ཁང་དེ་ཚོ་ལ་ཡ་ཨ་ནི་འདུག་བྱས་ནས་ས་གནས་འཕྲོད་བསྟེན་སྨན་ཁང་ནས་འདུག་ལམ་སྟོན་གནང་བྱས་འདུག་བྱས་ནས་གནང་ཡ་རེད། རྫོང་གི་སྨན་ཁང་ལ་བརྟག་དཔྱད་དང་སྨན་བཅོས་ཆེད་དུ་ལ་འདུག་བྱས་ནས་ལམ་སྟོན་གནང་གི་རེད་ཟེར་ནས་དེ་ཅིག་ཞུ་ཡས་ཡིན། དེ་མིན་གྱི་ད་ཡང་ཅིག་ནང་ལ་ཅིག་ནད་རྟགས་དེ་འདྲས་བྱུང་བ་ཡིན་ནའི་གི་ཅིག་སྣང་མེད་ད་ལྟ་དེ་ཌོག་ཊར་བརྩོན་འགྲུས་ལགས་གསུངས་པ་ནང་བཞིན་སྣང་མེད་བྱས་ནས་འདུག་བྱས་ནས་མ་བཞུགས་པ་བྱས། དམིགས་བསལ་ག་རེ་ཡོད་པ་ཡིན་ནའི་གི་འཕྲོད་བསྟེན་ཆེད་ལས་པ་ད་ལྟ་འཕྲོད་བསྟེན་ལས་ད་ལྟ་དེ་སྨན་ཁང་ཁག་ཡོད་པ་དེ་ཚོ་ལ་ཡ་འདུག་འབྲེལ་བ་ཞུས་བྱས་འདུག་བྱས་ནས་ལམ་སྟོན་ཞུ་རོགས་གནང་། འོ་དེ་ཅིག་ཞུ་ཡས་ཡིན། ཨ་ནི་དེ་ནས་ད་ལྟའི་གི་ཆ་ལ་ད་སྔ་ཕྱི་བོད་མིའི་སྒྲིག་འཛུགས་དཔལ་ལྡན་སྲིད་སྐྱོང་མཆོག་རེད། དེ་ནང་བཞིན་གྱི་ད་ཆོས་རིག་ལས་ཁུངས་རེད། ལྷག་པར་དུ་འཕྲོད་བསྟེན་ལས་ཁུངས་དང་ད་ལྟ་ད་སྨན་རྩིས་ཁང་བདེ་ལེགས་སྨན་ཁང་ཅིག་འཕྲོད་བསྟེན་གྱི་སྒྲིག་འཛུགས་ཁག་ནས་ནད་ཡམས་སྔོན་འགོག་གི་ད་སློབ་གསོ་ལམ་སྟོན་རེད། དེ་ནང་བཞིན་ཡོངས་ཁྱབ་གསལ་བསྒྲགས་བཀོད་ཁྱབ་གསལ་བསྒྲགས་ག་རེ་གནང་བ་དེ་གས་དེ་ལ་ཡ་ནི་ཅིག་དོ་སྣང་བརྩི་སྲུང་གནང་རོགས་གནང་། དེ་མིན་གྱི་ད་ངོ་དེབ་རེད། སྐད་འཕྲིན་རེད། དྲ་བའི་གང་བྱུང་མང་བྱུང་ནང་ལ་ཡ་སྐད་ཆ་མང་པོ་ཉན་བྱས་དེ་འདྲས་བྱས་པ་ཡིན་ན་དངངས་འཚབ་སྐྱེ་ཡ་ལས་ཨ་ནི་དམིགས་བསལ་གྱི་ཕན་ཐོགས་དེ་འདྲ་གང་ཡང་ཡོད་མ་རེད། དེ་གས་དེ་ཨ་ནི་ཅིག་སོ་སོ་སོ་དགོངས་པ་བཞེས་པའི་ཐོག་ནས་འདུག་ཟེར་ནས་དོ་ནན་བརྩི་སྲུང་གནང་རོགས་གནང་ཟེར་ནས་འདི་ཅིག་ཞུ་ཡས་ཡིན། ཨ་ནི་ད་ལྟ་མཐའ་དོན་དེ་ལ་ཡ་ཁ་སང་ཉེ་ཆར་2020ཟླ་བ་3པའི་ཚེས་30ཉིན་ལ་ཡ་བོད་མི་ཡོངས་ཀྱི་མགོན་སྐྱབས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཡ་ནད་ཡམས་འདི་དང་འབྲེལ་བའི་གི་ནི་སྔོན་འགོག་ལ་ཧུར་སྐྱེད་བྱེད་དགོས་ཀྱི་ཡོད་པ། དེ་བཞིན་གྱི་ད་ལྟ་ང་ཚོ་དེ་གོ་ལ་དེ་གའི་ཆ་ཚང་ཅིག་གཅིག་ལ་གཅིག་བརྟེན་ཡིན་པ། རྟེན་ཅིང་འབྲེལ་བ་ཡིན་པའི་གི་ཨ་ནི་ཐུན་མོང་གི་ནུས་པ་སྤུངས་དགོས་འདི་གལ་ཆེན་པོ་ཡིན་པ་བྱས། ཨ་ནི་ད་ལྟའི་དཀའ་ངལ་འདི་འཕྲད་པ་དེ་ལ་ཡ་གདོང་ལེན་ག་འདྲས་བྱེད་དགོས་ཀྱི་ཡོད་མེད་དེ། སྐུ་མདུན་གྱིས་ད་ལྟ་ཉེ་ཆར་རང་གསུང་འཕྲིན་ཞིག་བསྩལ་འདུག་དེ་ཡིན་དུས་ཀ་ནས་གསུང་འཕྲིན་འདི་ཚོ་ལ་ཡང་ངེས་པར་དུ་ཨ་ནི་སེམས་པ་ལ་བཞག་པའི་ཐོག་ནས་ཉིན་རེའི་འཚོ་བའི་ནང་ལོགས་ལ་ཡང་སོ་སོ་གིས་ཅིག་ལག་བསྟར་བྱེད་དགོས་ཡ་ག་རེ་ཡོད་པ་དེ་གས་དེ་གནང་རོགས་གནང་ཟེར་ནས་དེ་འབོད་སྐུལ་དང་རེ་སྐུལ་དང་མ་སོང་ནས་དེ་གས་དེ་འདུག་ཟེར་ནས་ཞུ་ཡ་ཡིན། ཨ་ནི་ད་ལན་སླར་ཡང་ད་ལྟ་དེ་ང་ཚོའི་སྒྲིག་འཛུགས་ངོས་ནས་ཡ་Emergency Helpline ད་Health Line ལབ་ནས་Helpline ལབ་ནས་ཀྱི་གང་ལྟར་ང་ཚོའི་ཚོགས་ཆུང་དེའི་གི་ཐོག་ལ་ཡ་ནད་ཡམས་འདི་གི་ནད་གཞི་འདི་དང་འབྲེལ་བའི་དོགས་འདྲི་ཡོད་པ་དང་དེ་འདྲ་ཡིན་པ་ཡིན་ན། ད་ལྟའི་ཆ་ལ་ང་ཚོ་ད་ལྟ་བདེ་ལེགས་སྨན་ཁང་གི་ཨ་ནི་ཁ་པར་ཨང་གྲངས་ 222253་རེད། འདིའི་སྒང་ལ་ཡ་རྒྱལ་ཁབ་དང་ཨ་ནི་ག་རེ་མངའ་སྡེ་གི་དེ་country code དེ་དང་ཨ་ནི་དེ་pin code གཞན་པ་དེ་རྒྱབ་དགོས་ཀྱི་ཡོད་རེད། ཁ་པར་དེ་222253་འདུག་ཟེར་ནས་ཁ་པར་ཨང་གྲངས་དེ་ཨ་ནི་དེ་ཉིན་མཚན་མེད་པ་འདུག་ཟེར་ནས་ག་རེ་ཞབས་ཞུ་གནང་མཁན་ཡོད་རེད། དེ་དང་གཅིག་ཨ་ནི་ཆེད་ལས་པ་ད་ལྟའི་ཆ་ལ་ང་ཚོ་འདུག་ཟེར་ནས་technically ཌོག་ཊར་བརྩོན་འགྲུས་ལགས་འདུག་བསྐོ་བཞག་གནང་ཡོད་རེད། ཨ་ནི་ཌོག་ཊར་བརྩོན་འགྲུས་ལགས་ཀྱི་ཁ་པར་ཨང་གྲངས་ཡིན་ནའི་988-277-0828། འདུག་ཟེར་ནས་ད་ལྟའི་ཆ་ལ་དྲ་རྒྱ་ནང་ལ་ཆ་ཚང་ཅིག་འདུག་ཟེར་ནས་གསལ་བསྡད་ཡོད། འོ་དེ་གས་དེ་གཅིག་ངེས་པ་གནང་རོགས་གནང་ཟེར་ནས་ཡང་བསྐྱར་ཞུ་ཡས་བྱས། དེ་ནང་བཞིན་གྱི་ད་བོད་མིའི་གི་གཞིས་ཆགས་ཁག་ལ་ཞབས་ཞུའི་ཆེད་དུ་ལ་ཡ་ས་གནས་འགོ་འཛིན་རྣམ་པ་རེད། དེ་ནང་བཞིན་ས་གནས་འཕྲོད་བསྟེན་སྨན་ཁང་གི་འགན་འཛིན་ཁོ་རང་ཚོ་ཚང་མའི་ཁ་པར་ཨང་གྲངས་འདི་ང་ཚོ་ད་ལྟ་འདི་tibet.net གཞུང་འབྲེལ་གྱི་དྲ་རྒྱ་འདིའི་ནང་ལ་ཅིག་སྤེལ་ཡོད་རེད། དེ་ནང་བཞིན་འཕྲོད་བསྟེན་ལས་ཁུངས་རང་གི་གཞུང་འབྲེལ་དྲ་རྒྱ་ཁ་བྱང་tibetanhealth.org འདིའི་ཐོག་ལ་ཡ་འདུག་སྤེལ་ཡོད་རེད། དེ་ཡིན་དུས་བོད་རིགས་ས་ཕྱོགས་ག་བ་ལ་ཡོད་པ་ཡིན་ནའི་གི་དེ་འདྲའི་ཐོག་ལ་ཡ་སློབ་གསོ་ལམ་སྟོན་ག་རེ་ཞུ་དགོས་ཀྱི་འདུག་ནའི་གི་ཁ་པར་ཨང་གྲངས་དེ་ཚོའི་ཐོག་ལ་འབྲེལ་བ་གནང་རོགས་གནང་ཟེར་ནས་འདི་ཅིག་ཞུ་ཡས་ཡིན། ཨ་ནི་དམིགས་བསལ་ད་ལྟ་ལྷག་པར་དུ་ད་ལྟ་དེ་ཕྱི་རྒྱལ་ལ་བཞུགས་པའི་བོད་རིགས་དེ་ཚོ་ལ་ཡ་ད་ལྟའི་ཆ་ལ་ང་ཚོ་སྐུ་ཚབ་དོན་གཅོད་བརྒྱུད་ནས་ད་ལྟ་དེ་འདུག་སེ་འབྲེལ་བ་ཞུས་ཡོད་རེད། ཨ་ནི་འབྲེལ་བ་ཞུས་པའི་ཐོག་ནས་ད་ལྟ་ས་གནས་བོད་རིགས་སྤྱི་མཐུན་ཚོགས་པ་ཡང་ཡོད་རེད། དེ་ཡིན་དུས་ཀ་ནས་ཚང་མས་ཀྱི་མཉམ་མཐུན་གྱི་ཐོག་ནས་ད་ལྟའི་གི་ནད་ཡམས་འདི་ལ་ཡ་གདོང་ལེན་བྱེད་ཡ་ལ་ཚང་མས་ཀྱི་འདུག་སེ་ནས་འབྲེལ་བ་གནང་རོགས་གནང་ཟེར་ནས་ཞུ་ཡས་ཡིན། ཨ་ནི་སླར་ཡང་ད་ལྟ་ང་ཚོ་དྲ་རྒྱའི་གི་གཞུང་འབྲེལ་གྱི་དྲ་རྒྱ་འདི་ཨ་ནི་www.tibet.net འོ་འདི་ཨ་ནི་ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱ་འདི་བྱས། དེ་ནས་འཕྲོད་བསྟེན་གྱི་དྲ་རྒྱ་འདི་ལ་ཡ་www.tibetanhealth.org བྱས། ཨ་ནི་ད་ལྟ་འཕྲོད་བསྟེན་ལས་ཁུངས་ཀྱི་ངོ་དེབ་ཁ་བྱང་Tibetan Department of Health CDA ལ་བྱས། འདིའི་སྒང་ལ་ཡ་Instagram གལ་སྲིད་དེ་གཞོན་སྐྱེས་མང་པོ་ཞིག་Instagram བེད་སྤྱོད་བྱེད་དུས་ཀ་ནས་Health CDA ལབ་ནས་ད་ལྟའི་བརྒྱུད་ལམ་དེ་ཚོ་དེ་གཞུང་འབྲེལ་གྱི་དྲ་རྒྱ་དང་བརྒྱུད་ལམ་འདུག་སེ་ཆགས་བསྡད་ཀྱི་ཡོད། ད་ལྟ་ང་ཚོ་ཞུ་ཡས་གཙོ་བོ་ད་དེ་འདྲའི་འདྲ་བོ་ཞིག་ཆགས་བསྡད་ཀྱི་འདུག་ད་རིང་གི་གསར་འགོད་ཐེངས་གཉིས། ད་ལྟའི་ལྷན་ཚོགས་ཐེངས་མ་གཉིས་པ་དེ་ལ། ཨ་ནི་མཐའ་སྡོམ་དེ་ལ་ད་ལྟ་ནད་ཡམས་འདིའི་ཐོག་ལ་ཡ་ཨ་ནི་རྒྱལ་སྤྱི་རྒྱལ་ནང་དུ་ལ་ཡ་བོད་རིགས་སྨན་པ་བྱས་སྨན་ཞབས་པ་མང་པོ་ཅིག་ད་ལྟ་སྙིང་སྟོབས་ཆེན་པོས་ཀྱི་ཞབས་ཞུ་ལྷག་བསམ་རྣམ་དག་གི་འདུག་ཟེར་ནས་ཞབས་ཞུ་སྒྲུབ་བསྡད་ཀྱི་ཡོད་པ་དེ་འདྲས་ང་ཚོ་གོ་ཐོས་བྱུང་། དེ་ཡིན་དུས་ཀ་འདི་ཚོའི་གི་ད་སྨན་ཞབས་མདུན་ལ་ཡ་འདུག་ཕྱག་ལས་དངོས་སུ་ཕྱག་ལས་གནང་མཁན་འདི་གའི་ཆ་ཚང་ལ་ཡ་ང་ཚོས་ཐུགས་རྗེ་ཆེ་ཞུ་བ་དང་ཆབས་ཅིག་ཨ་ནི་དེ་འདྲ་སྒྲིག་འཛུགས་ངོས་ནས་ཀྱི་དེ་ནས་མར་བཀོད་ཁྱབ་བཏང་བ་ནང་བཞིན་གྱི་ད་ས་གནས་འགོ་འཛིན་གྱི་ས་གནས་འགོ་འཛིན་རེད། དེ་ནང་བཞིན་སྨན་ཁང་ཁག་གི་འགན་འཛིན་རྣམ་པ་གིས་ལྷག་བློ་ཆེ་བསྐྱེད་ཀྱི་ཐོག་ནས་ཡ་ས་གནས་ལ་ཡ་ནད་ཡམས་སྔོན་འགོག་གི་ཆེད་ལས་འགུལ་སྤེལ་གྱི་འདུག་ཨ་ནི་ལས་འགུལ་དེ་འདྲས་སྤེལ་བ་ལ་ཡ་ཨ་ནི་རྒྱ་གར་མངའ་སྡེ་གཞུང་ཁ་ཤས་ནས་འདུག་ཟེར་ནས་ཁྱེད་རང་ཚོ་བོད་པའི་གི་སྨན་ཁང་འདི་ཚོ་ལ་དེ་འདྲའི་གི་སྔོན་འགོག་ལས་འགུལ་སྤེལ་བ་ལ་ང་ཚོས་ཐུགས་རྗེ་ཆེ་ཞུ་གི་ཡོད་ལབ་ནས་མངའ་སྡེ་གཞུང་གིས་ཡ་ལེགས་སོ་བསྔགས་བརྗོད་གནང་བ་དེ་འདྲའི་གི་བྱུང་འདུག་དེ་ཡིན་དུས་ང་ཚོས་གི་ད་ད་ལྟའི་བརྒྱུད་ལམ་འདི་བརྒྱུད་ནས་གི་འབྲེལ་ཡོད་ད་ད་ལྟ་ས་གནས་འགོ་འཛིན་དང་སྨན་ཁང་གི་སྨན་ཞབས་དང་འགན་འཛིན་རྣམ་པ་ཚང་མ་ལ་ཡ་འདུག་ཟེར་ནས་ཐུགས་རྗེ་ཆེ་ཟེར་ནས་ཞུ་ཡས་ཡིན། ཨ་ནི་འདི་དང་སྦྲགས་ནས་ད་རིང་གསར་འགོད་ཀྱི་ཐོག་ལ་ཡ་གནས་ཚུལ་འདུག་ཟེར་ནས་ཞུ་ཡས་དེ་ཙམ་ཡིན། ཨ་ནི་ཚང་མ་ལོ་ཐུགས་འཇགས་གནང་ཡས་ཀྱི་རེ་བ་སླར་ཡང་འདུག་ཟེར་ནས་རེ་བ་ཞུ་ཡས་ཡིན། ཐུགས་རྗེ་ཆེ།